ལགས་སོ། བོད་པ་འཇམ་དབྱངས་བསྟན་འཛིན་ཡིན། དེ་རིང་དྲ་རྒྱ་ཐོག་ལ་ཅི་འགྲིག་མི་འགྲིག་གི། ཅི་འགྲིག་མི་འགྲིག་གི་དྲང་ལན་ཁ་ཤས་ཤིག་ཞུས་པ་ཡིན་ན། རྣམ་པ་ཚོ་ལ་ཕན་ལས་ཀྱི་མི་ཡོང་བའི་བསམ་པ་ཅིག་འདུག་དུམ་བུ་དེ་གུས་ཕྱག་དངོས་སུ་འབུལ་རྒྱུ་ཡིན། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ཐོབ་པར་བྱིན་གྱིས་རློབས། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར་ཏེ་དེ། ད་དེ་རིང་གཟའ་ཟླ་བ་རེད་ཤག་དེ་ཡིན་ཙང་དེ། བར་ཆད་ཅིག་ལ། ད་ལྟ་གི་གནས་ཚུལ་དེ་ག་འདྲའི་ཆགས་ཀྱི་ཡོད་མེད་དང་། ཨ་ནི། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17པ། གྲོས་ཚོགས་དགུ་པ་ནས་ཏ་རིག་10ནས་འགོ་བཙུགས་ཏ་རིག་18པ་ཚོགས་འདུ་དེ་ཡིན་ཙང་དེ། ཆད་ལུས་མེད་པ་ཅིག་ཉན་འདུག་དེ་ཡང་། བར་ཉིས་སྟོང་དེ་ལ་བལྟས་ན་བེའུ་ཀྱོག་ཀྱོག་ཅིག་ཉེན་ཁ་ཅིག་ཆགས་ཏེ་ཤག་ད་ཉེན་ཁ་དེ་ལ་བརྟེན་པའི་ཅིག་གིས་ད་ལྟ་བར་དུ་ལོ་ངོ་མང་པོ་ཅིག་ལ་ང་ཚོ་མི་མང་གི་ལས་འགུལ་ཅིག་དང་རེ་འདུན་ཅིག་དང་། གུས་བརྩི་དང་ལྡན་པའི་ཅིག་གི་གཞུང་འདི་རྩ་འཛུགས་ཧྲི་ཏག་ཏག་ཡོང་ཡག་གི་ཆེད་དུ་ལ། དཀའ་ངལ་མང་པོ་རྒྱག་རེད། རྒྱག་མཁན་ཅིག་གིས་རྒྱག་རེད། མ་རྒྱག་མཁན་གྱིས་ལྟ་དེར་ད་རུང་ཁ་བཏང་འདུག་གི་ཡོད་རེད། ད་དུང་འདི་འདུག་བ། ཨ་ནུ་ཚང་ཟེར་མཁན་དེ་གི་རྒན་མོ་ཤོག་གི་དང་། ཨ་ནེ་ཁྱེད། མ་ཡིན་པ་ལ་ཡིན་པ། ཡིན་པ་ལ་མིན་པ་བཤད་འདུག་པ་འདི་བཤད་འདུག་ད་སྡུག་ཁ་ཕར་བཙོ་ན་ཨ་ནུ་དང་བསོད་ནམས་ཟེར་མཁན་དེ་འདུག་ད། ཨ་ནི་ད་སྐད་རྒྱག་རྒྱུ་ད་དེ་ཚོ་ད་ཏོག་ཙམ་ཅིག་ད་མཚམས་བཞག་ན། རྫུན་དང་མགོ་སྐོར་གཡོ་སྒྱུ་གི་ཕྱི་རབས་དོན་གང་ཡང་མཐོང་གི་མ་རེད། ད་རྒྱ་མི་གུང་ཁྲན་གྱིས་རྫུན་བརྒྱ་བཤད་ན་དོན་དག་གཅིག་འགྲོ་གི་རེད་ཟེར་ནས་དེ་སྲིད་ཇུས་དེ་ཕྱི་རབས་ཚོ་ལག་ལེན་བསྟར་ནས་བཤད་འདུག་གི་འདུག་བ། ཡོང་གི་ལྷག་པ་ཅིག་དེ་ཨ་ནི་དང་བསོད་ནམས་ཟེར་མཁན་དེ་ཁོ་ཚོས་བྱས་ནས་བཟུང་གི་མི་འདུག་དེ་ཡིན་ཙང་དེ་ཁོ་སྐད་ཆ་བཤད་མཁན་ལ་བྲོ་བ་གཅིག་དང་དོན་དག་གཅིག་ཡོད་ན་ཡིན་དང་ཡིན། ཁོ་རྫུན་རྐྱང་རྐྱང་བཤད་མི་ལ་རྟག་འཛིན་བྱས་ནས་མ་ཡིན་པ་དེ་ཡིན་པ། ཡིན་པ་དེ་མིན་པ་ཅིག་འགྲོ་དུས་དེ་ལ་མི་མང་སུ་ཨུ་ཁོ་ན་ད་ངོ་ཚ་བ་རེད། འོ་དེ་འདྲ་ཡིན་ཙང་དེ་མི་མང་ཚོ་མགོ་མ་འཁོར་ཞེས་ཞུ་ཡ་ཡིན། ད་ད་ལྟ་ང་ཚོ་གྲོས་ཚོགས་ཀྱི་ཚོགས་འདུ་ཚོགས་སྟངས་དང་ལས་དོན་བྱེད་ཕྱོགས་སྐོར། ཕལ་ཆེར་ཕྱི་མིག་གིས་བལྟས་ན་སྔོན་མ་ལས་ཏོག་ཙམ་ཅིག་བཟང་དུ་ཕྱིན་ཤག་ཡིན་ན་ཡང་དོན་དག་རྡོག་རྡོག་དེ་ད་རུང་རང་འཇགས་གནས་བསྡད་ཤག་འོ་དེ་འདྲ་ཡིན་ཙང་དེ་མི་མང་ཚོ་ད་ཐུགས་ཆེ་མ་གནང་ན། སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་བཅའ་རེ་བ། ཨ་ནི་མཇལ་ཁ་ཞུ། ད་ངོ་ཚ་པོ་ཆགས་དགོས་རེད་ད། ང་ཚོ་འདི་སྐུ་མདུན་གྱི་མི་ལོ་65རིང་ལ་གཡས་གཤོག་གཡོན་འདོད་བྱས་ནས་དགུང་ལོ་16ནས་དཀའ་ངལ་བརྒྱབ་ནས་བོད་མི་མང་སྒྲིག་འཛུགས་དེ་སྲ་བརྟན་འགྱུར་མེད་བཙུགས་ཡོད་རེད། ད་མི་མང་ཕྱག་ལ་གནང་ཡོད་རེད། ད་དངོས་གནས་བཤད་ན་མི་མང་གི་འཇུ་ཐོབ་དགོས་རེད། གཞུང་འབྲེལ་ལུགས་དང་མཐུན་པ། ཁྲིམས་དང་མཐུན་པ། བཅའ་ཁྲིམས་དང་མཐུན་པ། ཡིན་ལུགས་དྲང་བདེན་དང་མཐུན་པ་བྱེད་དགོས་རེད། ད་ཡིན་ལུགས་དྲང་བདེན་དང་མཐུན་པ་བྱེད་ཀྱི་འདུག་དེ་མི་འདུག་ཟེར་ཡ་དེ་རྣམ་པ་ཚོ་མི་མང་ཚོ་གཟིགས་ཞིབ་མ་གནང་པ་ཡིན་ན། མངར་མོ་སྤྲད་ན་ཡང་མངར་སོང་ཟེར་ཡ་མ་ཤེས། སྐྱུར་མོ་སྤྲད་ཟེར་ན་སྐྱུར་མོ་རེད་ཟེར་ཡ་མ་ཤེས། དུག་སྤྲད་པ་ཡིན་ན་དུག་རེད་ཟེར་མཁན་མ་ཤེས་པ་ཡིན་ན། དེ་ང་ཚོ་མཐའ་མ་དེ་མུན་པ་གླིང་ལ་འགྲོ་ཡ་ཡིན་པ་དེ་མཐའ་གཅིག་ཏུ་རེད། དེ་ཡིན་ཙང་དེ་ད་ལྟ་དེ་བརྒྱ་བཤད་སྟོང་བཤད་ན། དོན་དག་སྙིང་པོ་དེ་སྐྱབས་མགོན་དོན་གྱི་བདག་པོ་གི་ལོ་མང་པོ་ནས་ཐུགས་སེམས་གནང་བོད་སྤྱི་པའི་གི་དོན་དག་མི་མང་ཁྲི་བརྒྱད་ཙམ་གྱི་རྒྱ་གར་སླེབས་པ་དེ་འཚོ་གནས་ཐོབ་པ་དང་འགྲོ་སྟངས་བདེ་སྟངས་ཤེས་པ་དང་། འཛམ་བུ་གླིང་གི་རྗེས་ཟིན་ཐུབ་པ་སློབ་གྲྭ་བཙུགས་ཡ་དང་སློབ་སྦྱོང་སྤྲད་ཡ་དེ་བྱས་ཏེ་95%སྨོན་མེད་བསགས་བསྡད་ཡོད་རེད། ད་སྨོན་མེད་གསོན་པོ་དེ་ཚོ་ཐམས་ཅད་ཀྱི་དཔལ་འབྱོར་འདྲ་ཕྲན་བུ་བྱས་ནས་ད་འགྲིག་གི་རེད། བོད་གཞུང་གིས་ཇུས་གཏོགས་བྱེད་གི་མ་རེད། བོད་གཞུང་གིས་ཇུས་གཏོགས་བྱེད་མཁན་ཁ་ཤས་ཡོད་རེད། སྔོན་མ་སྤྱི་ཚོགས་དུས་རིམ་རྙིང་པ་སྐབས་སུ་ལ་དེ་འདྲའི་བཤད་སྲོལ་འདུག་བ། སྡེ་པ་གཞུང་གི་ཇུས་གཏོགས་དེ་རྒྱལ་སྲས་མགོ་ལོག་པ་གིས་བྱེད་གི་རེད། འོ་དེ་འདྲའི་གི་ ང་ཚོ་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྤྱི་ལྟར་སྒེར་རེ་ཤོར་བ་ཡིན་ཟེར་ན། ཨ་ནི་ང་ཚོ་ཚ་རེ་དང་ཞུ་ཡ་ཡིན། ད་ད་ལྟ་ངས་ཞུ་ཡ་ལ། ཁོ་ཨ་ནུ་ཐང་གིས་ག་རེ་ལབ་ཀྱི་འདུག་ཟེར་ན། དབུ་མའི་ལམ་གྱི་སྲིད་བྱུས་དེ་ཐོག་ས་ནས། ཨ་ནི་རང་བཙན་བྱེད་མི་ཆོག་ཟེར་བ་ག་པར་འདུག་བ། ཨ་ནི་ད་ལྟ་དེ་ཁེ་ན་ཌ་འགྲོ་མཁན་རང་བཙན་ཚོགས་ཆེན་སྐབས་བདུན་པ་ཐོག་ལ་ཚོགས་འདུ་ཕེབས་མཁན་ཚོ་ཁོ་ཚོ་ལ་བཅའ་ཁྲིམས་ནང་ལ་འགྲོ་མི་ཆོག་ཟེར་ག་པར་འདུག་བ། རེད། དྲང་པོ་རེད། བཅའ་ཁྲིམས་ནང་ལ་ཡོད་མ་རེད། ཡིན་ན་ཡང་། སྤྱི་འཐུས་གྲོས་ཚོགས་ཟེར་ཡ་དེ་ག་རེ་རེད། དེ་ཁྱོད་ཨ་ནུ་ཐང་། ཁྱོད་ལན་རྒྱག་དང་། གྲོས་ཚོགས་ཟེར་མཁན་དེ་ག་རེ་ཡི་ཐོག་ལ་བཙུགས་པ་རེད། གྲོས་ཚོགས་ཟེར་མཁན་དེ་དམིགས་ཡུལ་ག་རེ་རེད། རྒྱུ་མཚན་ག་རེ་རེད། དགོས་པ་གང་གི་ཐོག་ལ་སྐྱབས་མགོན་རིན་པོ་ཆེ་གིས་མང་ཚོགས་ཀྱི་འགྲོ་སྟངས་གྲོས་ཚོགས་བཙུགས་པ་རེད། གྲོས་ཚོགས་ལ་དབང་ཆ་ག་ཡོད་རེད། ལེགས་པའི་ཉེས་འགོག་ག་རེ་བྱེད་དགོས་རེད། ཆོག་དང་མི་ཆོག་ག་རེ་ཡོད་རེད། གྲོས་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་ཐོག་ཚུ་ལ་འགའ་ཡོད་རེད། འགའ་ཡོད་མ་རེད། དེ་ཁྱོད་བསམ་བློ་བཏང་དང་། དེ་ཚོ་ཁྱོད་ནི་མ་ཤེས་པ་བྱས། རྡོ་རྗེ་སྐྱོན་བརྗོད་བྱས་ནས་ཨ་ནི་རྒྱ་མི་གུང་ཁྲན་ལ་དགོས་ཡ་ཁྱོད་བཤད་པ་བྱས་ན་དོན་དག་གང་ཡང་འགྲོ་གི་མ་རེད་ཞུ་ཡ་ཡིན། དེ་ཡིན་ཏེ། གྲོས་ཚོགས་ཀྱི་ཚོགས་འདུ་ཚོགས་སྟངས་དང་ལས་དོན་འགྲོ་ལུགས་ཀྱི་སྐོར་ལ་ཐུག་ཟིན་ན། སྤྱི་འཐུས་སུ་འདྲ་ཡིན་ན། སྤྱི་འཐུས་གྲོས་ཚོགས་ཀྱི་གདན་ཐོག་དེ་ག་བསྡད་ནས་ཨ་ནི། གྲོས་ཚོགས་དེ་གི་གྲོས་གཞི་དང་། བཅའ་ཁྲིམས་དང་། ག་རེ་གནང་པ་ཡིན་དེ་ལ་གཞི་དེ་ལ་སྐྱོར་ནས་འགྲོ་དགོས་རེད། མང་མོས་ཐག་གཅོད་བྱས་ནས་འགྲོ་དགོས་རེད་མ་གཏོགས་དེ་ལོགས་སུ་བརྒལ་བ་བྱས་ཟིན་ན་དེ་གྲོས་ཚོགས་ཐོན་གི་ཡོད་མ་རེད། གྲོས་ཚོགས་ཀྱི་འཐུས་མི་ཐོན་གི་ཡོད་མ་རེད། དཔེར་ན། ད་ལྟ་ཁེ་ན་ཌ་འགྲོ་མཁན་མི་མགོ་བདུན་པོ་དེ། ཁོ་ཚོ་རྒྱ་རང་འགུལ་ཁོ་ན་རེད། སྤྱི་འཐུས་གྲོས་ཚོགས་ཀྱི་རང་བཙན་ཚོགས་པ་གི་ཚོགས་འདུ་ཚོགས་ས་ལ་བཏང་ཡོད་ན་རེད། ད་ལྟ་བཤད་ཀྱི་འདུག་ཨ་ནི་ད་སོ་ན་གི་གོ་བོ་ཕན་བདེ་དང་སྲི་ཐར་ཚེ་རིང་གཉིས་འདི་སྔོན་མ་ལྡི་ལི་ལ་ཚོགས་འདུ་རང་བཙན་ཚོགས་འདུ་ཚོགས་དུས་བཏང་རེད་ཟེར་ནས་འདི་སྤྱི་འཐུས་གྲོས་ཚོགས་ཀྱིས་བཏང་རེད་ཟེར་ཏེ་བཏང་པ་རེད། བཏང་བཞག་དངོས་གནས་བཤད་ན། སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ནོར་བ་རེད། དེ་བྱས་ན་ཁ་ཡ་གཅིག་ལ་སྐྱབས་མགོན་དོན་གྱི་བདག་པོ་གིས་གནང་བཞིན་པའི་སྲིད་སྤྱི་གཉིས་ཀྱི་གཏན་ལ་ཕབ་པའི་གི་དབུ་མའི་ལམ་གྱི་སྲིད་བྱུས་དེ་ལག་བསྟར་མ་བྱས་པ་རེད། ད་ད་ལྟ་ཁེ་ན་ཌ་འགྲོ་མཁན་དེ་གང་ཡང་ནག་ཉེས་མི་འདུག་ཟེར་ཡ་ཅིག་བྱས་ཏེ་ནག་ཉེས་ཆགས་ཚར་རེད། རྒྱུ་མཚན། དེ་ཚོ་ངས་སྔོན་མ་ལན་འདེབས་བྱས་ཞུ་འགྲོ་མི་ཆོག་ཟེར་བའི་འདུག་ཟེར་ནས་དེ་ཡོད་ག་ཧ་ཡོད་རྒྱུ་མ་རེད། ཡིན་ན་དེ་འདྲའི་འགྲོ་གི་རེད་བསམ་ནས་སུ་གང་གིས་དྲན་གི་མ་རེད། དེ་འགྲོ་བ་དེ་ལ་སྤྱི་འཐུས་གྲོས་ཚོགས་ནང་ལ་ནས་དགོངས་པ་ཞུས་རེད་བ། བཟང་སྤྱོད་ཀྱི་ཐོག་ལ་དགོངས་པ་ཞུ་རོགས་བྱེད་ཟེར་ང་ཚོ་ལན་འདེབས་བྱས་ཏེ་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུས། ཨ་ནི་ཁོ་རང་ཚོ་རང་བཙན་མི་དགོས་དང་། དམག་གྲ་བསྒྲིགས་ནས་རྒྱ་དམག་བཙུགས་ནས་བཙན་རྒོལ་རྒྱབ་སྐྱོར་ནང་བཞིན་བྱས་པ་ཡིན་ཟེར་ན་རང་དབང་རེད། མང་གཙོ་རེད་བ། དེ་སྐྱབས་མགོན་དོན་གྱི་བདག་པོ་གིས་ཆ་ཚང་གནང་ཞུ། དེ་བྱེད་ཆོག་གོ། ཕོ་ནང་འགྲོ་རང་བཙན་ཡིན་ཟེར་ཚུར་ཡོང་གྲོས་ཚོགས་ཁག་ལ་བསྡད་ནས་མི་མང་ལ་འགོ་ཁྲིད་ཀྱི་ཡིན་ཟེར་ན་ད་ད་ལྟ་ལྟོས་དང་། ཁོ་ཚོ་བང་རིམ་བྱས་ནས་ད་ག་འདྲ་བཤད་གི་འདུག་འོ་དེ་འདྲ་ཡིན་ཚར་དུས་སྤྱི་འཐུས་གྲོས་ཚོགས་ཀྱི་དེ་རིང་ངས་གུས་པས་འཇམ་དབྱངས་བསྟན་འཛིན་ཤོག་ཟེར་ན་ཡོང་ཐུབ་མཁན་གྱི་མི་རྒན་ཅིག་ཡིན་ཏེ། ཚོགས་གཙོ་ཚོགས་གཞོན་གཉིས་ཀྱི་བཟང་སྤྱོད་ཀྱི་ཐོག་ནས་གྲོས་ཚོགས་དེ་ནང་ནས་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་འགལ་ཡོད་པ་དེ་100%ནས་100ཡིན་དུས། ཨ་ནི་ཁེ་ན་ཌ་ཕེབས་མཁན་དེ་ཚོ་དགོངས་པ་ཞུས་ནས་ད་རང་བཙན་ཐོག་ལ་ཕེབས་རོགས་གནང་ཟེར་ཡ་དེ་བཟང་སྤྱོད་ཀྱི་ཐོག་ལ་དགོངས་པ་ཞུ་དགོས་རེད། དེ་ག་ཁོ་ཚོ་བཏགས་པ་ནང་བཞིན་གཏན་འཇགས་གནས་པ་ནང་བཞིན་གང་ཡང་མ་རེད། སྤྱི་འཐུས་ཟེར་ནས་ལོ་ལྔ་ནས་ལྔ་ནས་འགྲོ་དགོས་རེད། ད་ཕེབས་ན་ཏག་ཏག་ཆགས་བསྡད་ཡོད་རེད། དེ་ནང་བཞིན་དབུས་འོས་བསྡུ་ལས་ཁུངས་ཀྱིས་བསམ་བློ་གཏོང་དགོས་རེད། ཁྲིམས་ཞིབ་པ་རྣམ་པ་ཚོ་གིས་བསམ་བློ་གཏོང་དགོས་རེད། ད་མི་དེ་དག་འགལ་ཡོད་མེད་ཟེར་མཁན་དེ་ཚུར་ཡོང་ནས་བོད་མི་ཤི་གསོན་གཉིས་ཀྱི་གདན་ཐོག་དེ་ག་བསྡད་ནས་ཨ་ནི་སྐད་ཆ་ཅིག་བཤད་པ་ཡིན་ཟེར་ན་ད་སྐད་ཆ་ཀྱག་ཀྱོག་མ་གཏོགས་དྲང་བདེན་ལ་འགྲོ་གི་འདུག་དང་མི་འདུག་རྣམ་པ་ཚོ་དཔྱད་དགོས་རེད་ད། དེ་ཡིན་ཙང་དེ་ངས་བསམ་ན། མི་དེ་དག་གི་ཁོག་པ་ནང་འདྲེ་ལག་བརྐྱངས་ཚར་བ་དེ། བོད་མི་མང་གི་སྐུ་ཚབ་བྱས་ནས་གདན་ཐོག་ཁ་བསྡད་ན་རྩ་བ་ཉིད་ནས་འགྲིག་གི་མ་རེད་བསམ་གི་འདུག་ཁོ་རང་ཚོ་མར་བབས་ནས། ཨ་ནི། རང་བཙན་མི་དགོས་དོ། དམག་གྲ་བསྒྲིགས་ན་འགྲིག་གི་རེད་ཟེར་ཡ་དེ་ད་ངའི་རྒྱུ་མཚན་དེ་ཡིན། ད་རྒྱ་མི་གུང་ཁྲན་ལ་དམག་རྒྱག་ཐུབ་ན་དཔའ་བོ་རེད། དཔའ་ དཔའ་མོ་རེད། བཙན་རྒོལ་རྒྱབ་སྐྱོར་གྱི་སྔོན་མ་སྒྲིག་འཛུགས་དེ་འདྲ་ཞིག་བཙུགས་རྒྱུ་རེད། བོད་ནང་ལོགས་ལ་སྔོན་མ་ཁམས་ཕྱོགས་ནས་མི་དྲག་བླ་དྲག་དེ་ཚོ་བྲོས་ཡོང་དགོས་པའི་ཐུག་ནས་འཛིང་གིན་འཛིང་གིན་བྲོས་ཡོང་ཐུབ་ནས་ཨ་འབྲུག་ཆོས་གྲགས་གཙོ་བོ་བྱས་ནས་ཀྱི་ཚོང་པ་ཁག་རེད། ཨ་ནི་ཨ་མདོ་གི་ཚོང་པ་སྦྱིན་པ་རྒྱལ་མཚན་རེད། ཨ་ནི་སྡེ་པ་གཞུང་གི་སྐུ་དྲག་ནང་ནས་བློ་སྟོབས་ཆེ་ཤོས་བློ་ཁོང་པ་རེད། དེ་ཚོ་གི་སྒྲིག་འཛུགས་དང་པོ། སྒྲིག་འཛུགས་ཀྱི་ཚོགས་འདུ་ཚོགས་ནས་ཨ་འབྲུག་ཚོ་གི་དགོན་པ་ནང་ཚོགས་ནས་ཨ་ནི་སྒྲིག་འཛུགས་བཙུགས་ས་དེ་ལྷོ་ཁ་གྲུ་མགོ་ཐང་། གྲུ་མགོ་ཐང་ལ་བཙུགས་པ་རེད། ལྷོ་ཁ་གྲུ་མགོ་ཐང་། ཁ་ཚིག་གི་ལྕགས་རྟ་གྲུ་མགོ་ཐང་ཟེར་དགོས་རེད། དེ་ན་བཙུགས་ནས། སྤྱི་ཟླ་6་པའི་གི་ཏ་རིག་16་ལ། བསྟན་སྲུང་དྭང་བླངས་དམག་དབུ་བརྙེས་ནས་དེ་ནས་རྒྱ་རྒོལ་ལས་འགུལ་སྤེལ་བ་རེད། དེ་ནས་རིམ་བཞིན་དེ་ནས་ང་ཚོ་རྒྱ་ཆེན་པོ་ཞིག་བྱེད་ཐུབ་པ་རེད། དེ་ཡིན་ན་ད་ནང་ཁུལ་ལ་ང་ཚོ་འགྲིག་མ་འགྲིག་བྱས་ནས་གང་ལྟར་མ་ལྟར་ང་ཚོ་དོན་དག་དེ་སྨིན་མ་ཐུབ་རེད། རྒྱ་མིའི་བླ་ཆེན་དུ་དགོས་འདུག་བཟོ་ཐུབ་ཡོད་རེད་ད། འོ་ད་དེ་ནས་བོད་ནང་གི་ཞི་རྒོལ་དེ་རེད། དེ་ནས་ཨ་མདོ་ནང་ལ་2008་ནས་ཀྱི་ཞི་རྒོལ་ད་ལྟ་བཙོན་ཁང་ནང་ལ་བཙུགས་བཞིན་པ་མི་མགོ་157་ཟེར་ནས་ད་ལྟ་གླེང་གི་འདུག་བ། གདུང་སེམས་མཉམ་སྐྱེད་ནང་གླེང་གི་འདུག་བ། ད་གདུང་སེམས་མཉམ་སྐྱེད་དངོས་གནས་བྱེད་སྙིང་བྲོ་གི་ཡོད་ཟེར་ན་ད་སྤྱི་འཐུས་གྲོས་ཚོགས་ཀྱི་བསམ་བློ་གཏོང་དགོས་རེད། ཁྲིམས་ཀྱི་ཐོག་ལ་ཆ་ཚང་ཡོད་པ་དེ་ལག་ལེན་ལ་བསྟར་དགོས་རེད། གྲོས་ཆོད་ག་རེ་བཞག་ཡོད་ན་ལག་ལེན་ད་ལྟ་དེ། བཀའ་བྲག་དངོས་གྲུབ་ཀྱི་གྲོས་ཆོད་ལག་ལེན་བསྟར་གི་ཡིན། བཅའ་ཁྲིམས་ལག་ལེན་བསྟར་གི་ཡིན་ཟེར་བཤད་སོང་། ད་བཅའ་ཁྲིམས་ལག་ལེན་བསྟར་ཡོད་མེད། རྣམ་པ་ཚོ་ཤེལ་སྒོ་ནང་ལ་མོག་མོག་བྱས་པ་ནང་བཞིན་གསལ་པོ་ཆགས་འདུག་དེ། ད་བོད་པ་ཚང་མ་གིས་དོ་སྣང་གནང་གི་རེད། ཚོགས་འདུ་དེ་ག་འདྲས་འགྲོ་གི་འདུག་ད་ལྟ་ཁོ་ཚོ་བྱེད་ཡག་གི་གནད་དོན་གཅིག་མ་རག་རེད་མེད་ཟེར་དོ། ཁོ་ཚོ་གནད་དོན་གཅིག་རག་སོང་ན་གཅིག་རྗེས་གཉིས་མཐུད་བྱེད་ཡག་དེ་ད་གསལ་པོ་ཆགས་བསྡད་ཤག་ད་ཡིན་ན་མི་གཅིག་སྤེན་པ་ཚེ་རིང་གཅིག་པོ་ལ་སྐྱོན་འཛུགས་བྱས་ནས་ཅིག་བྱས་པ་ཡིན་ཟེར་ན་སྐྱོན་འཛུགས་འགྲོ་ས་མེད་པ་ཅིག་སྤེན་པ་ཚེ་རིང་གིས་ཧུར་ཐག་བར་ཐག་བྱས་འདུག་དེ་ད་རིང་འདི་དངོས་གནས་བཤད་ན་བླ་ཆེན་གྱི་ཚོགས་འདུ་དེའི་ཐོག་སུ་ལ་སྤྱི་འཐུས་དེ་ཚོ་དགོས་ཡ་ཡོད་མ། བླ་ཆེན་གྱི་ཚོགས་འདུ་རེད་མ་ཟེར་དང་སྤྱི་འཐུས་ཀྱི་ཚོགས་འདུ་མ་རེད་བ། དེ་ཡིན་ན་སྤེན་པ་ཚེ་རིང་གིས་བཟང་སྤྱོད་གཉིས་ལྡན་གྱི་ཐོག་ནས་ནི་སྤྱི་འཐུས་དེ་ཚོ་བཀུག་ནས་ད་ས་སྤྱི་འཐུས་ཀྱི་བསྟན་པ་ཡར་འཕེལ་དང་ཧོ་ཕན་བདེ་དང་དེ་ཚོ་ཚང་མ་ཚོགས་འདུ་ལ་འདུག་བ། འདུག་ནས་ཁོ་ཚོས་བཤད་ནས་ཆོས་དོན་ལས་ཁུངས་ཀྱི་གཏན་འབེབས་བྱེད་ཆོག་མ་དེ་ཚོ་ལ་བཟོ་བཅོས་བཏང་ནས་མང་པོ་བྱས་ནས་སྤེན་པ་ཚེ་རིང་གིས་བཟོ་ཡང་དེ་བཏང་སོང་བ་དེ་ཚོ་དེ་དེ་ད་སོང་ཁོ་ཚོ་ག་རེ་ལབ་དགོས་འདུག་ད་རིང་གྲོས་ཚོགས་ཡང་བླ་ཆེན་ཁག་གྲོས་ཚོགས་དང་དཔེ་ཡག་པོ་གནང་སོང་ཟེར་ནས་ཁོ་བསྟན་པ་ཡར་འཕེལ་གྱིས་བཤད་ཁ་བྱེད་ཀྱི་འདུག་བ། འདི་ཁོ་ལ་གོ་སྐབས་གནང་བ་དེ་གི་བཤད་དགོས་རེད། དངོས་གནས་བཤད་ན་བླ་ཆེན་གྱི་ཚོགས་འདུ་ལ་བླ་མ་ཆེ་ཁག་གསུམ་གྱི་གྲོས་ལུགས་ག་བཏོན་ཟེར་ན་དེ་རེད་མ་ཟེར་དང་སྤྱི་འཐུས་གྲོས་ཚོགས་འགྲོ་དགོས་མ་ཡོད་མ། སྤྱི་འཐུས་གྲོས་ཚོགས་ཀྱི་མི་མང་གི་བརྟན་ལྷིང་གི་ཐོག་སུ་ནས་གྲོས་གཞི་བྱ་ཡག་དང་། རྒྱ་མི་གུང་ཁྲན་ལ་ད་ལྟ་རྒྱ་མི་གུང་ཁྲན་གྱི་བློ་བརྟན་འགྱུར་མེད་ཟེར་དུ་མ་ཐུབ་དུ་རྒྱུ་མཚན་ག་རེ་རེད་ཟེར་ན། བོད་པ་ཚོ་འགྱུར་བ་འགྲོ་ཐུབ་ཀྱི་མེད་པ་དེ། ཞི་ཅིན་ཕིང་བོད་ལ་ཡོང་གི་ཐུབ་པ་རེད། ལོ་60་འཁོར་བ་གི་རྟེན་འབྲེལ་གྱི་ཐོག་ལ་དགོས་པ་རེད། དེ་ག་ནང་བཞིན་རྒྱ་ནག་གཞུང་དམར་གཞུང་གཞུང་གུང་ཁྲན་ཏང་གིས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱ་ཆེན་གྲོས་ཚོགས་ཀྱི་ནང་ནས་གནད་འགག་ཅན་གྱི་མི་མགོ་དགོས་ཟེར་གྱི་ལབ་བསྡད་ཡོད་རེད། ཡོང་དགོས་པ་གི་རྒྱུ་མཚན་དམིགས་ཡུལ་གང་རེད་ཟེར་ན། སྐྱབས་མགོན་དོན་གྱི་བདག་པོ་གིས་དུས་ད་ལྟ་བར་དུ་དབུ་མའི་ལམ་གྱི་ཐབས་ལམ་ཐབས་ཇུས་ཀྱི་དེའི་ཐོག་ནས་འཛམ་བུ་གླིང་ལ་དྲང་བདེན་གྱི་ཐོག་ནས་རྒྱབ་སྐྱོར་གནང་རོགས་གནང་ཟེར་ཏེ། ད་དྲང་བདེན་གྱི་རིམ་བཞིན་གསལ་ནས་ཨ་རི་གཞུང་གི་ཁྲིམས་འཆར་ལ་ཁྲིམས་ཀྱི་ཐོག་ལ་ཡིག་ཆ་ལ་ས་ཡིག་བཀོད་བཞག་རེད། སྲིད་འཛིན་གྱིས་དེ་འདྲའི་ཐག་གི་ཆགས་ཡི་གོང་སུ་ལ་ད་བོད་པ་ཚོ་གདུང་ཤུགས་མཉམ་སྐྱེད་མ་བྱས་ན། ཁ་ཤས་ལྟད་མོ་ལྟ་ཁ་ཤས་ཨ་ཡ་ལྟ་ཁ་ཤས་བོད་གཞུང་གི་འགྲིག་འགྲོ་གི་རེད། སྐྱབས་མགོན་རིན་པོ་ཆེ་ནས་ད་དགུང་ལོ་160 130་སོ་གྲངས་བཞུགས་ས་རེད། ང་ཚོ་འགྲིག་འགྲོ་གི་ཟེར་འགྲིག་ཡ་ཡོད་མ་རེད། ད་རྣམ་པ་ཚོ་གཞུང་གི་རྩ་འཛུགས་དེ་མེད་རོ་བཏང་ཟེར་གྱི་རེད། རྒྱ་མི་གིས་ད་སོང་སྡེ་དྲུག་གསུམ་ཟེར་ཡ་དེ་སྲིད་ཇུས་དེ་བོད་རིགས་མི་མང་རྩ་མེད་བཏང་ཡ། རིག་གཞུང་། གོམས་གཤིས། ཡུལ་སྐོར་ཡུལ་ལུང་། གཏེར་ཁ། ཆུ་མཛོད་ཚང་མ་ད་རྒྱ་མི་གིས་གཏོར་བཤིག་བཏང་ནས་རྒྱ་མི་ཕྱུག་པོ་མ་ཆགས་ག་པར་ཆགས་གི་རེད། དེ་ཚོ་ང་རང་ཚོ་ཕར་བཞག་ནས་ད་ནང་ཁུལ་ལ་ ཁྱོད་ཁྱོད་ཀྱི་ཁོངས་གཏོགས་ཡིན་ས་རེད། ང་ང་ཁྱེད་ཀྱི་འགྲོ་ལམ་བྱེད་ཀྱི་ཡིན། ཁོ་ཁོ་ཕྱོགས་ཁག་བྱེད་ཀྱི་རེད། ཁོ་ཁོ་བྱེད་ཀྱི་རེད། ང་དང་ཁྱོད་རྐྱང་རྐྱང་གི་ཐོག་ནས་ད་མི་ལོ་67་སོང་ལ་རྙོག་དྲ་དེ་བྱུང་རེད་དེ། ད་ལོ་སྤྱི་འཐུས་གྲོས་ཚོགས་སྐབས་16་ནས་17་བར་དུ་རྙོག་དྲ་ད་ཤུགས་ཆེན་པོ་རེད། དེ་ནང་ནས་སྤྱི་འཐུས་སྐབས་16་པ་དེ་རྙོག་དྲ་ཤུགས་ཆེན་པོ་རེད། ད་དེ་ཚོ་ཁྲིམས་གང་ལ་མ་ཚུད་པ་འདྲ་མི་འདྲ་ཁྲིམས་མེད་ལུགས་སྲོལ་བྱས་ཤིང་། ད་མི་མང་ཚོ་ད་ལྟ་ཡང་52་དེ་གང་ཡང་མ་ཤེས་པ་ཡིན་ཟེར་ན། ད་སྤྱི་འཐུས་གསར་བདམས་བྱེད་ཡ་དེ་ཡང་ད་ཟླ་བ་ཁ་ཤས་སོང་ནས་རེད་ཡོང་གི་རེད། སྤྱི་འཐུས་ག་འདྲ་ཅིག་གདམ་གི་ཡིན། མི་དེ་དག་སླེབས་སོང་ན་ག་རེ་ཡོང་གི་རེད། དེ་དག་ཕན་ཐོགས་ཀྱི་ཡོད་རེད་ཡོད་མ་རེད། ད་ལྟ་བསྡད་བཞིན་པ་དེ་ཚོ། འོ་དེ་ནས་བྱས་ཏེ་བསམ་མནོ་ཡག་པོ་བཏང་ནས་ད་ལྟ་ཁོ་ཚོ་གི་བ་2000་དེ་ལ་བལྟས་ན་བེའུ་ཅོག་ཅོག་མེད་སར་ཁྲིད་ཡ་མེད་པ་གསལ་པོ་རེད་དེ་ཤག་འོ་དེ་འདྲ་བྱས་ཏེ་ང་ཚོ་རྒད་པོ་ཚང་གི་ལས་འགུལ་དེ་དེ་ག་རང་གི་ཐོག་སུ་ནས་དམིགས་ནས་དེ་ག་རང་གི་ཐོག་སུ་ནས་མ་ཚོ་ཁོ་ཚོ་ལ་མ་དགའ་མ་ཉན། ངོ་ཡང་གསལ་པོ་ཤེས་ཀྱི་མེད། མི་དེ་དག་གི་ནང་མི་ཁྱིམ་ཚང་ཟེར། ཡིན་ན་གྲོས་ཚོགས་དེ་ནང་ལ་གཏོར་བཤིག་བཏང་མཁན་གྱི་ཇི་ལྟའི་དེ་ཚོ་ཡིན་ཙང་ངོ་ཤེས་ཀྱི་ཡོད་པ་ཆགས་ཚར་རེད། འོ་དེ་ཚོ་མ་དགོངས་པ་ཞུ་དགོས་རེད། སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་གཉིས་དེ་གི་སྤྱི་འཐུས་གྲོས་ཚོགས་ཀྱི་གཞི་གཏན་ལ་ཕབ་པའི་གི་གཞི་གཏན་ལ་ཕབ་པའི་གི་ད་བཅའ་ཁྲིམས་ལ་བརྩི་བཀུར་ཞུ་གི་ཡོད་ན། ཨ་ནི་མང་པོ་ཞུ་གི་མ་རེད། ཁྱེད་རང་ཚོ་ད་ལྟ་བརྩི་བཀུར་ཞུ་གི་ཡོད་ཟེར་གི་འདུག་བ། དེ་བརྩི་བཀུར་ཞུ་གི་ཡོད་ཟེར་ན། བཅའ་ཁྲིམས་དོན་ཚན་དང་པོ་ལེའུ་དང་པོ་ནང་ལ། བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་གི་ཐོག་སུ་ནས་ང་ཚོ་ཁས་ལེན་དམ་བཅའ་ཞུ་གི་ཡིན་ཟེར་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་མཐའ་གཉིས་སུ་མ་ལྷུང་བར་དུ་བཀའ་སྤྱི་གཉིས་ཀྱི་གཏན་ལ་ཕབ་པའི་གི་སྲིད་བྱུས་ཆགས་བསྡད་ཡོད་བ། འོ་ད་དེ་འདྲའི་རྡོག་རོལ་བཏང་གིན་བཏང་གིན་ད་ད་ལྟ་མ་ཤེས་པ་བྱུང་སོང་ན་ཉི་མ་གཅིག་ང་ཚོ་དཀའ་ངལ་ཆེན་པོ་ཅིག་འཕྲད་ཡ་རེད་ཤག་ད་ག་ནང་བཞིན་རེད། བཀའ་ཤག་གི་སྔོན་མ་གྲོས་གཞི་བཏོན་པ་ནང་བཞིན་བཀའ་ཤག་མེད་ན་ཨ་ནི་སྤྱི་འཐུས་མེད་པ་ཡིན་ན། ད་སྤྱི་འཐུས་ཀྱི་ཚོགས་གཙོ་ཚོགས་གཞོན་ད་དེ་ཚོ་མེད་པ་ཆགས་འགྲོ་ཡིན་ན། ད་བཀའ་ཤག་གིས་ཐག་གཅོད་བྱེད་མ་ཐུབ་པ་ཅིག་མེད་པ་ཆགས་ཟིན་ན་ད་བཀའ་དྲུང་རང་གིས་དེ་ཐག་གཅོད་བྱས་ནས་འགྲོ་སོང་གཏོང་དགོས་བྱས་མ་བུ་གཞན་ལྷག་མི་འདུག་ཟེར། ཨ་ནི་ད་ག་བ་ཆགས་སོང་། འོ་དེ་ཚོ་རྒྱ་མིའི་གུང་ཁྲན་གྱིས་ཉོན་དེ་ཤག་ཚང་མ་ཉོན་དེ་ཤག་ད་ལྟ་ཁྱོད་རང་ཚོ་ཚོགས་འདུ་ཚོགས་མཁན་དེ་ཚོ་མི་རེ་རེ་གིས་ག་རེ་བཤད་ཡོད་པ་དེ། ཨ་ནི་ད་བསོད་ནམས་དང་ད་སོ་སྐད་རྒྱག་རྒྱུ་བློ་བཟང་ལུང་རྟོགས་ཟེར་མཁན་དེ་ཚོ་དོལ་རྒྱལ་ཚོགས་པ་ཚང་མ་ཉོན་དེ་ཤག་རྣམ་པ་སོང་གི་སྤྱིར་བཏང་སྔོན་མ་དང་མ་འདྲ་འདི་ཏོག་ཙམ་ཅིག་བཟང་དུ་འགྲོ་ཤག་ད་དེ་ཏོག་ཙམ་ནས་དེ་ཡིན་གྱི་རེད། སྐྱབས་མགོན་རིན་པོ་ཆེ་གི་ད་ལོ་ལོ་འདི་ལ་བྱམས་བརྩེ་གི་བྱམས་པ་དང་བརྩེ་བ་དང་སྐྱོང་བའི་གི་དུས་ཚོད་ཅིག་གི་ལོ་དེ་ཡིན་ཙང་དེ་གའི་ཏོག་ཙམ་སོ་སོ་ཡིན་གྱི་རེད་མི་སྲིད། སྐྱབས་མགོན་རིན་པོ་ཆེ་ཁ་ཙམ་རེད་མ་ཟད་དུ་ཁྱེད་རང་ཚོ་ལག་ལེན་མ་བསྟར་བ་དེ་གསལ་པོ་ཆགས་བསྡད་ཤག་བཀའ་དྲིན་དངོས་གྲུབ་ཀྱི་སྐུ་མདུན་རང་གིས་དེ་ནི་དགོངས་པ་དང་ཡང་དག་པ་གི་དེ་ནི་ལམ་སྟོན་གནང་མཁན་མོ་དེ་སྲོག་འབད་རྩོལ་བྱེད་ཀྱི་ཡིན་ཟེར་ནས་ཁ་ལ་བཤད་ཁ་ཤོར་སོང་། ཁོ་སྲོག་འབད་རྩོལ་མ་རེད་ཞུ་ཡ་ཡིན། འོ་དེ་ཚོ་རྣམ་པ་ཚོ་ཐུགས་བཞེས་གནང་། དེ་ནས་ད་སོང་ཨོ་སི་ཀྲི་ལི་ཡ་ལ་སེང་གེ་ཟེར་མཁན་ཅིག་ཡོད་བ། སྐུ་མདུན་སྐུ་བཀྲོངས་ཀྱི་ཡིན། སྐུ་མདུན་མེད་པ་བཟོ་གི་རེད་ཟེར་མཁན་དེ་དང་ཁོ་དང་། སྡིག་པ་ར་ཙ་དང་དེ་ཚོ་དུས་སང་ཡར་ལངས་ཡོང་གི་འདུག་དེ་ཁོ་ཚོ་ལངས་ན་ར་ཕ་ནི་བཀག་ལོག་ཐུབ་གི་མ་རེད། ཡིན་ན་མི་མང་གཅིག་སྒྲིལ་བྱེད་ཡ་དང་ནང་ཁུལ་མཐུན་པོ་བྱེད་ཡ་དེ་ད་ལྡོག་ཏུ་མེད་པ་ཅིག་ཆགས་འདུག་ཤག་དེ་འདྲ་བྱེད་མ་ཐུབ། ཨ་ནི་ཚོགས་པ་མང་ཐག་ཆོད་ཅིག་བཙུགས། སྐྱིད་སྡུག་མང་ཐག་ཆོད་ཅིག་བཙུགས། ལས་འགུལ་གང་ཡང་བྱེད་མ་ཐུབ་ན་གང་ཡང་ཕན་གི་མ་རེད། ཉི་མ་གཅིག་ངོ་སོ་ཁ་ནས་མཛུབ་མོ་བཙུགས་དགོས་ལས་ཆགས་གི་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་རིང་པོ་བཞུགས་དང་མ་བཞུགས་མི་མང་ལ་རག་ལས་ཀྱི་རེད་ད། དེ་ལྟར་བླ་སྤྲུལ་དགེ་བཤེས་རྣམ་པ་ཚོ་གི་ཐུགས་སྲས་གནང་དགོས་ཡག་གི་དུས་ཚོད་སླེབས་བསྡད་ཡོད་རེད། ད་ལྟ་གྲོས་ཚོགས་ནང་ཡོང་མཁན། ན་བཟའ་དམར་པོ་གྱོན་མཁན་དེ་ཚོ་ག་རེ་གནང་གི་འདུག་འོ་ང་ཚོ་དུས་ཚོད་ད་དགོས་ཡ་མི་འདུག་ཟེར་ཡག་གི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད་མི་སྲིད་དོ། གཞན་ང་ཚོ་གང་ཡང་ཞུ་དགོས་ཡ་ཡོད་མ་རེད། སྐྱབས་མགོན་བསྟན་འཛིན་རྒྱ་མཚོ་གིས་དམངས་གཙོ་ལུགས་དང་མཐུན་པའི་སྒྲིག་འཛུགས་དེ་བཙུགས་བྱས་མི་ཐུབ། ཆ་ལག་ཡན་ལག་དང་མཚུངས་པ་བཙུགས་ཤིང་མོ་དེ་རབ་འབྱམས་གནས་དེ་ནི་འགྲིག་གི་ཡོད་རེད། ད་དེ་རྐང་པ་བཅག་ནས་ལོ་གསུམ་ཅིག་ལ་སློང་ཐུབ་ཡོད་མ་རེད། ད་གཞི་ནས་ཁྲིམས་ཞིབ་པ་དེ་སློང་ཐུབ་པ་རེད། ད་དེ་སློང་ཐུབ་པ་ཙམ་ཞིག་རེད་མི་སྲིད། ཁྲིམས་ཞིབ་པ་ལ་ལག་བསྟར་བྱེད་ཡག་གི་ཁྲིམས་ཀྱི་འགྲོ་ལུགས་ཚང་མ་བཅའ་ཁྲིམས་ནང་ཡོད་པ་གལ་ཆེ་བ་གསུང་མོ་དྲག་ཏུ་སེང་གེ་ཚང་མ་མེད་པ་བཟོས་བཞིན་ཡོད་རེད། ད་ལྟ་བོད་མི་མང་ཚང་མ་ཨ་མཆོག་ཡག་པོ་ཉོས་མ་གཏོགས་ང་ཚོ་སྐྱབས་བཅོལ་ལ་ཡོང་མཁན་མི་མང་ཉོས་མ་ཚད་ཁྲིམས་ལ་ལག་པ་བསྡམས་བཞིན་ཡོད་རེད། ད་ཁྲིམས་ལ་དོ་སོ་མེད་ཟེར་ན་ཁྲིམས་ཀྱི་ཐག་གཅོད་བྱེད་ཐུབ་ཀྱི་མ་རེད། ཁོ་ཚོ་བསམ་མནོ་དེ་བཏང་ནས་ཁྲིམས་ཀྱི་བཅའ་ཁྲིམས་མང་པོ་ཅིག་པད་མ་འབྱུང་གནས་ཀྱིས་མེད་པ་བཟོས་བཞག་པད་མ་འབྱུང་གནས་དང་ཨ་ཙ་ར་ཡེ་ཤེས་ཕུན་ཚོགས་དང་། ཡང་ཨ་ནི་དེ་ད་སོང་སྤྱི་འཐུས་ཚོགས་གཙོ་བསོད་ནམས་བསྟན་འཕེལ་ལགས་དང་ཁོ་ཚོ་མེད་པ་བཟོ་རྒྱུ་རེད་འདུག་ཨ། དེ་ཚོ་ཡར་སློང་མ་ཐུབ་ན་ཁྲིམས་ལ་གང་ཡང་བྱེད་ཡ་མེད་པ། ད་ལྟ་ཁྲིམས་སྒྲིག་གི་ཐོག་ནས་སྤྱི་དམངས་གཏུག་བཤེར་གྱི་ཐོག་ལ་འདི་གསར་པ་ཅིག་བཟོ་བཞིན་འདུག་ཨ། བཀའ་སྤྱི་གཉིས་དེ་ནང་ལ་ཟླ་བ་8་ཕྱིན་ཟིན་ན་དེ་ཁྲིམས་གཏུག་བྱེད་མ་ཆོག་ལབ་ན་མི་མང་དཀྱུས་མ་ཁྲིམས་ཁོ་རང་གཏུག་ཐུབ་ཡ་རེད་མི་འདུག་དེ་འདྲས་བཟོས་བཞག་འདུག་དེ་ཚོ་བཟོ་བ་བྱས་ཟིན་ན་སུ་ལ་ཕན་དགོས་རེད། སུ་ལ་གནོད་དགོས་རེད། མི་མང་དཀྱུས་མ་གི་བདེ་སྡུག་ཞུ་ས་ཅིག་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གིས་ཁྲིམས་ཟེར་མཁན་དེ་དགོས་ཀྱི་འདུག་ཁྲིམས་ཞིབ་ཁང་དེ་འཛུགས་དགོས་འདུག་ཟེར་ནས་ཐོག་མ་འཛུགས་རྒྱུ་དེ་འདྲས་རེད། 91་སྤྱི་ཟླ་6་པ་ནང་ལོགས་སྐུ་ཞབས་བློ་དར་ལགས་ཁྲིམས་དཔོན་གནང་སྟེ་དེ་འདྲས་བྱས་ནས་བློ་དར་ལགས་ལ་ཁྲིམས་དཔོན་གྱི་སློབ་སྦྱོང་གང་ཡང་མེད་ན་ཡང་མི་བཟང་པོ་དང་བློ་རྒྱ་བརྟན་པོ་དང་ཐབས་བརྒྱ་ཇུས་སྟོང་གི་ཐོག་སོང་ནས་བོད་གཞུང་ཁོ་ན་ལ་མ་གཏོགས་བསམ་མནོ་མེད་མཁན་དེ་ཨ་ནི་ཁོང་ཡིན་ཙང་ཁོང་ཡང་ཁྲིམས་དཔོན་ལ་བསྐོ་བཞག་དང་པོ་གནང་ཡོད་རེད། ད་དེ་ནས་བཟུང་སྟེ་རང་དུ་ངོ་སོ་འགྲོ་རེད། ད་རྙོག་དྲ་མང་པོ་རྙོག་དྲ་མང་པོ་རེད། མི་སོ་རྙོག་དྲ་གཅིག་གཉིས་མ་རེད། ད་ད་རིང་གི་རྙོག་དྲ་དེ་མཐའ་མ་རེད། ད་རྣམ་པ་བོད་པ་ཚང་མ་གཞི་རིམ་མི་མང་ཡོངས་སུ་རྫོགས་པ་བོད་ཕྱི་ནང་གཉིས་ཀྱི་གཞི་རིམ་མི་མང་ད་བསམ་མནོ་ཡག་པོ་ཅིག་མ་བཏང་ན། ད་ལྟ་གི་སྤྱི་འཐུས་རྣམ་པ་དེ་དག་བཟང་བ་ཡིན་ན་རེད། ངན་པ་ཡིན་ན་རེད། ད་གཏོར་མ་ཆུ་གིས་ཁུར་ན་འཛིན་ཤིག་ཤིག་ལྷ་ཁང་མེ་གིས་ཚིག་ན་འཛིན་ཤིག་ཤིག་བསྡད་བཞག་མ་དེ་སྤྱི་འཐུས་ཀྱི་རྒྱབ་སྐྱོར་ལས་འགུལ་སྤེལ་ཐུབ་ཀྱི་མ་རེད་ཞུ་ཡ་ཡིན། ད་རྒྱབ་སྐྱོར་ལས་འགུལ་ཁག་ལ་མང་པོ་བཤད་ཀྱི་འདུག་ཨ། བཀའ་ཤག་ལ་མང་པོ་དགའ་གི་འདུག་ཐབས་ཇུས་ཐོབ་ཐང་ཟེར་མཁན་དེ་གི་ལས་དོན་ག་རེ་སྤེལ་དགོས་རེད། ད་ག་རེ་བྱེད་དགོས་རེད་ཟེར་ནས་དེ་ཁོ་ལོགས་ཀ་ཅིག་རེད། དེ་ནང་ལ་དེང་སང་ངས་དེ་རིང་འདི་དྲ་རྒྱ་འདི་ཐོག་དེ་ནས་སུད་སི་ལ་བཞུགས་མཁན་སྔོན་མ་བོད་རྒྱ་ཞི་མོལ་གྱི་འབྲེལ་གཏུག་བྱེད་མཁན་སྐུ་ཞབས་འདས་པོ་ཨ་ནི་རྒྱ་རི་བློ་གྲོས་རྒྱལ་མཚན་གྱི་རོགས་པ་འབའ་པ་སྐལ་བཟང་རྒྱལ་མཚན་ལགས་ད་ལྟ་བཞུགས་ཡོད་རེད། སྐལ་བཟང་རྒྱལ་མཚན་ལགས་ཁ་སང་ཚོགས་འདུ་ལ་དེ་རྡ་ས་ལ་ཕེབས་ཡོད་པ་འདྲ། ཁོང་རང་རང་དབང་གི་ཐོག་ནས་ཕེབས་པ་རེད། དེ་ཕེབས་པ་དེ་ཡག་པོ་རེད། ཡིན་ན་ད་སྐལ་བཟང་རྒྱལ་མཚན་གྱིས་ལོ་འགའ་ཤས་ཀྱི་ཐོག་ནས་གསུང་སྟངས་དེ་དཔེ་མ་སྲིད་ལས་ཐད་སྐྱོ་པོ་ཅིག་གསུང་གི་འདུག་ཁོང་དབུ་མའི་ལམ་ཆ་ཚང་ཁོག་ལ་ཚུད་མཁན་ཅིག་རེད། རྒྱ་ནག་ནང་ལ་འགྲོ་མྱོང་མཁན་ཅིག་རེད། ད་ད་ལྟ་རྒྱུ་ཅིག་ཅིག་ལམ་ཁ་ཅིག་སྟོན་ཡ་དམིགས་བསལ་ཁྱེད་རང་ལ་ཡོད་ན་སྟོན་རོགས་བྱེད་དང་། དེ་ངས་སྐལ་བཟང་རྒྱལ་མཚན་ལབ་གི་ཡོད། ད་ང་ལོ་རྒན་གོག་ཅིག་གི་ཐོག་ཟེར་ནས་རེ་བ་ཞུ་གི་ཡོད། སྟོན་རོགས་གནང་། ལམ་སྟོན་ཅིག་གནང་རོགས་གནང་། ང་ཚོ་བོད་མི་མང་ཁྱིམ་ཚང་གཉེན་འདི་ལ་དཀའ་སྡུག་མྱོང་དུ་ཡོང་གི་ལྷག་པ་ཀྱི་རྒན་གོག་སོགས་ཀྱི་རེ་བ་དེ་གངས་ཅན་ཅན་གྱི་ཆོས་ལྡན་ལུང་པ་དེ་དག་ལ་ང་ཚོ་འགྲོ་ཐུབ་ཡག་གི་རེ་བ་བརྒྱབ་ནས་བསྡད་ཡོད་རེད་མ་ཟད། ང་ཚོ་རྒྱ་གར་ལུང་པ་ལ་ཤི་ན་བསམ་ནས་བསྡད་ཡོད་མ་རེད། ཕྱི་རྒྱལ་ལུང་པ་ལ་ཤི་ན་བསམ་ནས་བསྡད་ཡོད་མ་རེད། ཨ་ནི་མི་རྒན་ན་ཕ་ཡུལ་དྲན། བྱ་རྒན་ན་ཞིང་ཁ་དྲན་ནས་ང་ཚོ་རེ་སྒུག་བྱས་ནས་བསྡད་ཤག་ང་ཚོ་དེ་ལ་ཁྱེད་རང་གིས་སྐོམ་པ་ཆུ་འདོད་དང་ལམ་སྟོན་ཅིག་གནང་རོགས་གནང་། ད་ང་ཚོ་ཐབས་བརྒྱ་ཇུས་སྟོང་དེ་འདྲའི་ཅིག་ག་འགྲོ་དགོས་འདུག་སྐྱབས་མགོན་རིན་པོ་ཆེ་གིས་གནང་བཞིན་པ་དེ་ད་འགྲིག་གི་མི་འདུག་ཟེར་ཡིན་ན། ཨ་ནི་དེའི་ལྷག་ཁྱེད་རང་གིས་གནང་རོགས་བྱེད་དང་། ཨ་ནི་དེ་འདྲའི་ཁྱེད་རང་གིས་དེ་འདྲའི་གསུངས་པ་ཡིན་ཟེར་ན། ཨ་ནི་གཞོན་སྐྱེས་དེ་ཚོ་གིས་ཨ་ནི་རྟ་རྒྱག་ལོག་ནས་འདྲ་མི་འདྲ་བྱེད་གི། ད་ལྟ་གཞོན་སྐྱེས་གཞོན་སྐྱེས་ཟེར་ན་ཅི་མ་རེད། ད་ཁོ་ཚོ་རང་བཙན་སློབ་ཕྲུག་ཚོ་གིས་གཞོན་སྐྱེས་ཁག་ལ་བརྗོད་བྱ་ཡག་པོ་རེད། ད་ལྟ་གཞོན་སྐྱེས་མང་པོ་ཁྲིད་ཤག་ད་གཞོན་སྐྱེས་ཁག་ལ་རང་བསྡད་དགོས་མི་སྲིད། ད་དེ་འགྱུར་བ་འདྲ་མི་འདྲ་བཏང་ཟེར་ན། ཨ་ནི་གཞོན་སྐྱེས་ཀྱི་འགོ་ཁྲིད་འཆི་མེད་ལྷ་མོ་དང་དེ་ཚོ་དེ་ནི་ཁ་གཅིག་ནང་གཏམ་གཉིས་བཤད་ནས་རྫུན་བཤད་ཟེར་ན་འགྲིག་གི་མ་རེད། ད་ལྷ་སྲུང་མ་གིས་བཞག་མི་ཡོང་། འོ་དེ་འདྲ་ཡིན་ས་དེ་སྐྱབས་མགོན་དོན་གྱི་བདག་པོ་གིས་ད་ལྟ་བུ་གནང་བཞིན་པ་དེ་ད་འགྱུར་བ་ཅིག་འགྲོ་འགྲོ་འདུག་ང་ཚོ་ལ་བཟང་པོ་ཅིག་ཡོང་ཡ་རེད་ཤག་རྒྱ་མི་གུང་ཁྲན་དེ་སྟོབས་མངའ་ཐང་ག་ཚད་རྒྱས་ཟིན་ན་ཡང་ བོད་དེ་སོ་མི་ཐེ་ཇི་མི་བྱེད་མ་ཐོག་པ་ཅིག་གསལ་པོ་ཆགས་འདུག་དེ་ཡིན་ཙང་དེ་ང་ཚོ་རྒྱལ་སྤྱི་རྒྱ་ནག་གི་ཐོག་སུ་ལ་དབུ་མའི་ལམ་གྱི་གོམ་པ་སྤོ་ནས། རེ་བ་ལས་འགུལ་ག་རེ་སྤེལ་དགོས་ན་ང་ཚོ་ཚང་མ་གི་ཤུགས་རྒྱག་ནས་སྤེལ་ཡག་གི་དུས་ཚོད་རེད་དེ། ཚང་མ་གི་སྤེལ་རོགས་གནང་། དེ་ད་ལྟ་གྲོས་ཚོགས་ཀྱི་ཚོགས་འདུ་དེ་གི་འགྲོ་སྟངས་དེ་ཚོ་ལ་ཅིག་ལྟ་སོང་ན། ད་ལྟ་ཡག་པོ་མི་འདུག་ད་ཡིན་ན་ཁོ་ཚོ་ད་ལོ་མཐའ་མ་ལ་སླེབས་ཡོང་དགོས་རེད། ད་ལོ་གཅིག་སུ་མི་སུ་ཡོད་མ་རེད། དེ་ནི་ཁོ་ཚོ་མཐའ་མ་རེད། དེ་བྱས་ཏེ་མ་འོངས་པ་ལ་དེ་རིགས་དེ་མ་འབྱུང་བ་བྱེད་ཡ་དེ་གི་མི་མང་ཚོ་གི་ཆུ་མ་ཡོང་གོང་ནས་རག་རྐྱེན་མ་ཡོང་གོང་ནས་མདོག་ཅིག་མ་བྱས་ན་ང་ཚོ་རྩ་དོན་འགྲོ་ཐུབ་ཀྱི་མ་རེད་ད། འོ་དེ་ངས་རྒད་པོ་ཉམས་མྱོང་གི་ཐོག་ནས་བོད་ནང་ལོགས་ཀྱི་གནས་ཚུལ་ཤེས་མཁན་ཅིག་ཡིན། ཕྱི་ལ་ཡོང་མཁན་གྱི་ད་ལྟ་བར་དུ་མི་མང་གི་ལྟ་སྡུག་ག་རེ་ཡོད་པ་དེ་གི་ཐོག་སུ་ནས་ཤེས་ནས་རྒད་པོ་ཧུར་ཐག་པ་ཐག་བྱས་ནས་རྡ་ས་ལ་ཐེངས་གསུམ་ཕྱིན་པ་ཡིན། ཡིན་ན་དོན་དག་འགྲོ་རུང་མ་འགྲོ་རུང་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གི་བཀའ་ཆོས་གསུང་དེ་ལམ་དུ་བསྐྱོད་ཐུབ་པ་དང་། བཀའ་ཆོས་གསུང་དེ་འདོད་དོན་འགྲུབ་ཐུབ་པ་ཅིག་གི་སྨོན་ལམ་ཡང་དེ་རྒྱག་གི་ཡོད། ཨ་ནི་སོ་སོ་གི་རྩ་བའི་བླ་མ་རེད་བ། རྩ་བའི་བླ་མ་དངོས་གནས་དྲང་གནས་རྩ་བའི་བླ་མ་རེད། དུང་དཀར་དབང་ཆེན་མང་པོ་ཤོད་ཚར་རེད། དེ་སློབ་མ་དང་བླ་མ་ཆགས་བསྡད་ཡོད་རེད། ཚེ་འདི་མེད་ན་ཕྱི་མ་ལ་ཡང་བླ་མ་སློབ་མ་གི་འདུ་ཤེས་དེ་མ་བརྗེད་པ། ད་སོ་སོ་སྨོན་ལམ་གྱི་བཟང་པོ་ཅིག་བཏབ་ན་སྨོན་ལམ་དེ་འགྲོ་ཡ་ཅིག་རེད། འོ་དེ་ཡིན་ཙང་དེ་རྣམ་པ་ཚང་མ་གི་སྐུ་མདུན་དང་། ཐུགས་ཀྱི་བཞེད་དོན་ཚང་མ་ལྷུན་གྱིས་འགྲུབ་པ་ཡོང་ཡ་ལ་མི་མང་ཚང་མ་གིས་ཤུགས་རྒྱག་དགོས་རེད་བསམ་གྱི་འདུག་དེ་ནང་ནས་ད་གཞིས་ཆགས་ཁག་གི་མི་མང་རེད། དེ་ནས་ལོ་གཞོན་སྐྱེས་དེ་ཚོ་མ་འོངས་སོན་རྩ་ཡིན་གསུངས་ནས་སྐུ་མདུན་གྱིས་གསལ་པོ་གསུངས་ཡོད་རེད། སོན་རྩ་བྱེད་དང་མི་བྱེད་ཁྱེད་རང་ཚོ་ལ་རག་ལས་ཀྱི་རེད། མ་བྱས་ན་ཁྱེད་རང་ཚོ་སྡུག་གི་རེད། ད་བོད་ནང་ལོགས་ལ་དུས་སང་བོད་ཕྲུག་ཚོ་གི་རྒྱ་སྐད་ལབ་ནས་ཕ་མ་ཚོ་ལ་རྒྱ་སྐད་རྒྱག་འདུག་གི་ལས་ཀྱི་དུས་ཚོད་དེ་འདྲ་ཅིག་མང་པོ་ཅིག་བརླག་ཤག་ཡིན་ན་ཡང་བོད་ནང་ལོགས་ལ་སློབ་གསོ་རྒྱག་མཁན་དང་མི་རྒན་པ་རེད་གཞོན་པ་རེད། སོ་སོ་གི་མི་རིགས་ལ་ཤ་ཞེན་ཡོད་མཁན་དེ་ཚོ་གི་སྤུ་གུ་ཆུང་ཆུང་ལོ་5་6་ཙམ་ལ་བོད་སྐད་གཙང་མ་རྒྱག་གི་ཡ་ཅིག་ཆགས་འདུག་ཤག་ཨ་ནི་མ་ཤེས་མཁན་དེ་ཚོ་གི་དོ་སྣང་མེད་མཁན་དེ་ཨ་ནི་རྒྱ་མི་གི་རྒྱལ་གཅེས་རིང་ལུགས་བྱས་ནས་ད་བོད་དེ་མི་སེར་སྤེལ་ཡུལ་འདི་ལ་བསྒྱུར་ཚར་ཤག་དེ་ནས་ད་རྡོག་རྡོག་སྙིང་པོ་ག་རེ་ཤོད་ཟེར་ན། དམར་ཤོག་དང་པོ་དེ་ཨུ་རུ་སུ་ཆགས་པ་རེད། དེ་ཨུ་རུ་སུ་གི་དམར་ཤོག་གི་འགོ་དང་པོ་ཁྲིད་མཁན་དེ་མར་ཁེ་སི་ཟེར་མཁན་དེ་གི་འགོ་ཁྲིད་རྒྱུ་རེད། དེ་ནས་ཨིན་ཁེ་སི་ཟེར་མཁན་དེ་བྱུང་བ་རེད། དེ་ནས་ལེ་ཉིན་ཟེར་མཁན་དེ་བྱུང་བ་རེད། དེ་ནས་སི་ཏཱ་ལིན་ཟེར་མཁན་རིམ་པས་བྱུང་སྟེ་དེ་གི་སྲིད་ཇུས་དེ་ནང་ལ་ག་རེ་ཡོད་རེད་ཟེར་ན། མི་རིགས་དེ་རྩ་མེད་བཏང་གི་ན་མི་རིགས་དེ་གི་སྐད་དང་ཡི་གེ་དེ་མེད་པ་བཟོ་གི་རེད། སྐད་དང་ཡི་གེ་དེ་གཉིས་མེད་པ་བཟོ་ཚར་བའི་ཉིན་མོ་དེ་ནས་མི་རིགས་དེ་ཨ་ནི་རྒྱལ་གཅེས་རིང་ལུགས་ཆགས་པ་རེད། རྒྱ་མི་གུང་ཁྲན་གྱིས་ད་ལྟ་ལབ་གི་འདུག་བ། བོད་དེ་མེས་རྒྱལ་གོང་བུ་གཅིག་གྱུར་ཡིན་ཟེར་ནས་ཆགས། ད་ཆ་ཆགས་ཡ་རྒྱ་མི་གིས་བཟོ་གི་འདུག་བ། འོ་དེ་འདྲ་བྱས་ཏེ་བོད་ནང་ལོགས་ལ་འགྲོ་མཁན་དེ་ཚོ་གིས་བོད་པ་ཡིན་བསམ་ཡ་ཅིག་རྣམ་པ་ཚོ་ཕྱི་རྒྱལ་ལ་ཡོང་མཁན་དེ་ཚོ་གིས་ཕེབས་རོགས་གནང་། བོད་ནང་ལོགས་ཡོང་མཁན་དེ་ཚོ་གིས་མི་རིགས་ཀྱི་ཤ་ཞེན་དེ་གོང་ནས་གོང་དུ་འཕར་ནས་ང་རང་ཚོ་འཐབ་རྩོད་བྱེད་ཡ་དེ་བོད་དེ་བོད་པ་རེད་མ་ཟད་རྒྱ་མི་མ་རེད། དེ་ཡིན་ཙང་དེ་དུས་སང་ང་ཚོ་རྩོད་ཡག་གི་གཞི་དེ་བདེན་པའི་གི་མཐའ་གསལ་ཡག་གི་ཉེ་བ་གཅིག་གི་ཐོག་སོ་ནས་ཡོང་གི་ཡོད་དེ། ཨ་ནི་ཡོང་གི་ལྷག་པ་གཅིག་གོང་ནས་གོང་དུ་འཕར་བ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་ལ་ད་ཞི་བདེ་གི་དེད་དཔོན་དངོས་སུ་ག་ལ་ད་ངོས་འཛིན་བྱེད་ཡག་གི་དུས་ཚོད་ཅིག་ལ་སླེབས་ནས་ཨ་ནི་ནོ་བེལ་ཞི་བདེ་རྟགས་མ་ཐེངས་དང་པོ་ད་ཐེངས་གཉིས་པ་དེ་ད་ཕུལ་ཡ་སྐུ་མདུན་ལ་ཐག་བཅད་ཚར་ནས་དེ་འདྲས་ཅིག་རེད་ཟེར་ཡ་དེ་ཞི་ཅིན་ཕིང་ཁྱེད་རང་གིས་ཧ་གོ་དགོས་རེད། ཨ་ནི་ཞི་ཅིན་ཕིང་ད་རིང་ལྷ་སར་སླེབས་ནས་གང་ཡང་གསུངས་ཡོད་མ་རེད། ཁོ་རང་བདེ་པོ་ཡོད་རྒྱུ་མ་རེད་གསུང་ཡ་ཅིག་བོད་དེ་ལྟ་ས་ཡོང་དགོས་ཡ་གི་རྒྱུ་མཚན་ཅིག་སོ་མི་ཐེ་ཇི་མི་བྱེད་མ་ཐུབ་ལས་ཅིག་སླེབས་ཏེ་རྒྱ་མི་གི་དོན་ཚན་45་ཅིག་བཞག་འདུག་བ། བོད་ལ་ཡར་རྒྱས་ཞེ་པོ་བཏང་གི་ཡིན། དཔལ་འབྱོར་ཡིན་ན་རེད་ག་རེ་ཡིན་ན་བྱེད་གི་ཡིན། ཉ་ཆུ་དང་བྲིས་ན་སྲོག་དང་བྲིས་ཡ་གི་གུང་ཁྲན་ཏང་དང་བོད་མི་གཉིས་ཡིན་ཟེར་གི་དེ་གང་ནང་ཡང་ཡོང་ཡ་ཡོད་མ་རྒྱ་མི་ཁོ་རང་གི་སྲིད་ཇུས་དེ་ག་རེ་རེད་དེ་དེབ་དཀར་པོ། དེབ་ཤོག་དཀར་པོ་100་བཏོན་ན་རེད་200་བཏོན་ན་རེད་ང་ཚོ་ངའི་ཁ་སང་དེབ་ཅིག་ཀློག་བསྡད་མི་ཡིན་དེ། ཤོག་ལྷེ་ལྔ་དྲུག་ཅིག་ཡོད་དེ་སང་ཉིན་གནངས་ཉིན་ཀློག་གི་ཡིན། ང་ཚོ་ལན་འདེབས་དེ་ག་རང་ཡིན། བོད་དེ་འཛམ་བུ་གླིང་ནང་ནས་ཡངས་ཤིང་རྒྱ་ཆེ་བ་ཅིག་གི་མཐོ་སྒང་གི་མི་རིགས་དེ་ད་ཁྱོད་རང་ཚོ་གི་རྩ་བརླག་བཏང་བ་རེད། དེ་ཡང་ལྷོང་ཡ་ལ་འདྲ་མི་འདྲ་བྱེད་ཆོག་གི་མ་རེད་ཟེར་ཡ་དེ་ང་ཚོ་བཤད་ཡ་གི་དབང་ཆ་དེ་ཡོད་དེ། གཅིག་ཐོག་གཉིས་ཐོག་ནས་ལོ་གཞོན་སྐྱེས་དེ་ཚོ་གིས་དེ་ག་རང་བྱེད་དགོས་རེད། རྣམ་པ་ཚང་མ་གིས་བསམ་བློ་ཡག་པོ་གཏོང་ནས། ང་ཆོས་ཟེར་མཁན་དེ་གཅིག་ངས་རྩོད་པ་ན་ཕན་ཐོགས་ཡོད་མ་རེད་བསམ་གྱི་འདུག་ཆོས་རྒྱལ་རིམ་བྱོན་གྱི་ཐོག་སུ་ལ་མཐོ་སྒང་གི་མི་རིགས་གཅིག་གྱུར་དུ་ཆགས་བསྡད་ཡོད་རེད། ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་གིས་བོད་མི་ཆོལ་ཁ་གསུམ་ཟེར་ཡ་དེ་སོག་པོ་གུ་ཤྲི་ཁཱན་གྱིས་བོད་དེ་གཅིག་གྱུར་བྱས་ལྷ་ཡག་སླ་པོ་གི་ཆ་དེ་ནི་ཆོལ་ཁ་གསུམ་ཟེར་དགོས་རེད་མ་ཟེར་དང་། བོད་ཆོལ་ཁ་གསུམ་མ་རེད། མཐོ་སྒང་གི་མི་རིགས་གངས་ཆུ་འཐུང་མཁན་དེ་གཅིག་གྱུར། རྒྱ་ཡི་མཆོད་རྟེན་དཀར་དེ་ནི་བོད་ཀྱི་ས་བོད་དང་བོད་ཆེན་པོ་ཟེར་ནས་ཆགས་བསྡད་ཡོད་རེད་མ་ཟེར་དང་། བོད་དེ་ཆུང་ཆུང་མ་རེད་ཞུ་ཡ་ཡིན། དེ་འདྲའི་ས་དེ་ཚང་མ་གི་བསམ་བློ་གཏོང་ན་ཨ་ནི་སྒོ་སོ་བདེ་སྐྱིད་ཀྱི་ཉི་མ་གཅིག་དང་སྐྱབས་མགོན་བསྟན་འཛིན་རྒྱ་མཚོ་བོད་ལ་གདན་འདྲེན་ཅིག་ཞུས་ཚར་ན་དེའི་ཉིན་མོ་ནས་བཟུང་སྟེ་དེ་ང་ཚོ་བོད་ཀྱི་བདེ་སྐྱིད་ཅིག་ཐོབ་དགོས་རེད། དེ་ནས་ཡོང་གི་ལྷག་པ་ཅིག་ད། དེ་ནང་ལ་པདྨ་བཀའ་ཐང་ནང་ཡོད་པ་ནང་བཞིན་བོད་ཡུལ་རྒྱ་རྫོང་རྣམས་སུ་འཁྲུགས། དེ་ནས་བོད་ལ་སྐྱིད་པའི་རྒྱང་མཐོང་ཙམ་གྱི་ཉི་མ་ཤར་ཡ་ཅིག་ཡོད་ཟེར་ཡ་དེ་ད་ཡོང་ཡ་ཅིག་ཕལ་ཆེར་ཉེ་བ་ཅིག་ཆགས་ཡོད་རེད། འཛམ་བུ་གླིང་འཁྲུག་དགོས་རེད། དམག་རྒྱག་དགོས་རེད། མི་བསད་དགོས་ཡོད་རེད་དེ། ང་ཚོ་བོད་པ་གི་གནས་ཚུལ་དེ་སོ་མི་དེ་བྱེད་མི་རྒྱ་མ་ཐོག་པ་ཅིག་རང་ཤུགས་ཀྱིས་ཆགས་ཡོང་གི་དེ་རྒྱ་ནག་ནང་ལ་ཁོ་རང་ཚོ་དཔོན་པོ་ཚོ་འཆང་གི་ཡོད་མ་རེད། མང་པོ་གནས་ཚུལ་མང་པོ་ཡོད་རེད། རྣམ་པ་ཚོ་ད་ལྟ་ཀུན་དགའ་བཀྲ་ཤིས་ཀྱིས་རྒྱ་ནག་གི་གནས་ཚུལ་བཤད་གི་འདུག་བ། དེ་ཡག་པོ་ཉན་གི་རེད། དེ་ཚོ་ལ་ཕན་ཐོགས་ཆེན་པོ་ཡོད་རེད། ཨ་ནི་ང་ཚོ་བོད་པ་ཅིག་ཡིན་བཤད་དེ་ནི་ང་རང་ཚོ་པོ་ལི་ཊིག་སི་ཟེར་ན་སྲིད་དོན་གྱི་མི་རིགས་ཅིག་ཆགས་བསྡད་ཡོད་རེད། ང་ཚོ་ད་ལྟ་རྒྱ་གར་གཞུང་གི་གནས་སྟངས་གཡར་ཡོད་རེད་མ་ཟེར་ན་ང་ཚོ་དུས་ཡུན་ཐོག་གང་ཡང་མ་རེད། རྒྱ་གར་གཞུང་བཀའ་དྲིན་ཆེན་པོ་རེད། ང་ཚོ་གནས་སྟངས་ལ་ཕར་ཁང་པ་རྩིས་ཡག་པོ་སྤྲད་ཐུབ་ཡ་བྱས་ནས་ང་ཚོ་བོད་ལ་ལོག་འགྲོ་རྒྱུ་རེད། རྣམ་པ་མཁྱེན་སོང་ཨ། ད་ང་ཚོ་ལོག་ཡག་གི་དུས་ཚོད་མགྱོགས་པ་རེད་འདི་ཤག་ཨ་དེ་ཐུགས་ལ་བཅངས། དེ་རིང་ངས་ཞུ་མཚམས་དེ་ག་སར་བཞག་གི་ཡིན། ཨ་ནི་ད་ལྟ་སྤྱི་འཐུས་གྲོས་ཚོགས་ཀྱི་དེ་ཡག་པོ་གཟིགས་རོགས་གནང་། ཁོ་ཚོ་སྐད་ཆ་བཤད་སྟངས་གསུང་པ་ག་རེ་འདུག་ཁོ་རང་ཚོ་ཁྲིམས་ག་རེ་ཅིག་ལ་འགལ་ཡོད་མི་འདུག་ཁྲིམས་དེ་ཁོ་ཚོ་འགལ་བ་གི་ཁོ་ཚོ་གི་ནག་ཉེས་དེ་ངོས་ལེན་བྱེད་ཀྱི་འདུག་མི་འདུག་ཁ་སྙན་པོ་ག་རེ་བཤད་ཀྱི་འདུག་དོན་གྱི་འབྲས་བུ་ག་རེ་ཅིག་འདུག་དེ་ཚོ་ཡག་པོ་གཟིགས་རོགས་གནང་། ཨ་ནི་ཐུགས་རྗེ་ཆེ། སྐྱོན་འཛུགས་གང་གི་གང་ཡང་མེད། དེ་འདྲ་ཡིན་ཚར་དུས་ད་སྤྱི་འཐུས་གྲོས་ཚོགས་ཀྱི་ཁྲིམས་འགལ་ལུགས་དཀྲོག་བྱས་པ་དེ་ཚོ་ད་ནམ་མཁའ་ལ་མ་ཤོང་པ་བྱས་ཚར་རེད། དེ་ཡིན་ཚར་དུས་དེ་རིང་ངས་ཚོགས་གཙོ་བསོད་ནམས་བསྟན་འཕེལ་དང་ཚོགས་གཞོན་སྒྲོལ་མ་ཚེ་རིང་གཉིས་ལ་ལག་གཉིས་ཕྱག་རྒྱ་བཅའ་ནས་ད་ད་རིང་དེ་སྤྱི་འཐུས་ཀྱི་ཁྲིམས་དང་ལུགས་རེད་བ། ཨ་ནི་སྤྱི་འཐུས་ཀྱི་གྲོས་གཞི་གཏན་ལ་ཕེབས་པའི་སྐྱབས་མགོན་རིན་པོ་ཆེ་གི་ས་ཡིག་རྒྱ་ཆེ་ལས་ཀྱི་དབུ་མའི་ལམ་གྱི་གདབ་ཀྱི་འདུག་བ། འོ་དེ་ལག་བསྟར་གནང་རོགས་ཞེས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ།